དེ་རིང་བོད་རང་བཙན་བསྐྱར་དུ་གསལ་བསྒྲགས་བྱས་ཏེ་ལོ་ངོ་112་འཁོར་བའི་དུས་དྲན་བསྟུན། རྡ་ས་ས་གནས་འགོ་འཛིན་གྱི་ཚོགས་ཁང་ཕུན་ཚོགས་ཁང་གསར་དུ། བོད་རང་བཙན་སློབ་ཕྲུག་ཚོགས་པའི་གོ་སྒྲིག་འོག་བོད་ཡུན་གནས་ཐུབ་དགོས། གོ་ལའི་གླེང་མོལ་ནང་གི་བོད། ནག་བསུབ་དང་འགོག་རྒོལ་ཞེས་པའི་བཞུགས་མོལ་བགྲོ་གླེང་ཚོགས་ཡོད་ཅིང་། བགྲོ་གླེང་ཐོག་ཏུ་བོད་མི་མང་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་དང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས། བོད་རང་བཙན་སློབ་ཕྲུག་ཚོགས་པའི་འགན་འཛིན་བསྟན་འཛིན་པ་སངས་ལགས། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དྲུང་ཆེ་བསོད་ནམས་ཚེ་རིང་ལགས་བཅས་ཀྱིས་གཏམ་བཤད་གནང་ཡོད་ཅིང་། རྡ་ས་ཁུལ་གྱི་ཚོགས་སྡེ་ཁག་གི་མི་སྣ་དང་། ཞིབ་འཇུག་པ་བཅས་མཉམ་ཞུགས་གནང་སོང་། སྤྱིར་བཏང་སྔོན་མ་ནས་ནི་དཀའ་ངལ་ད་ལྟ་ནས་ད་རྒྱ་ནག་གཞུང་གི་ཤི་ཙང་ཟེར་བ་དེ་རྒྱ་སྐད་དེ་ཕིན་ཡིན་རྣམ་པ་དང་དེ་ནི་དབྱིན་ཇི་ནང་ལ་བེད་སྤྱོད་བཏང་ཡ་དེ་འདྲ་བྱས་ནས་ཁོ་ག་རེ་ཟེར་ན་ད་དོན་དག་རྡོག་རྡོག་ཤོད་ན་དབྱིན་ཇིའི་ཚིག་མཛོད་འགྱུར་བ་བཏང་ནས་སྔོན་མ་ཊི་བེ་ཊི་དེ་དེ་གི་ཚབ་ལ་ཤི་ཙང་བེད་སྤྱོད་བཏང་ནས་ཊི་བེ་ཊི་མེད་པ་བཟོ་ཡ་ནག་བསུབ་བཏང་ཡ་དང་དེ་གི་རྒྱབ་ལོགས་ལ་དེ་ནི་བོད་ཀྱི་ལོ་རྒྱུས་དང་རིག་གཞུང་དང་དེ་ཚོ་ཚང་མ་མཉམ་དུ་ནག་བསུབ་འགྲོ་ཡ་ཡོད་རོ་འགྲོ་བསྡད་ཡོད་པ་དེ་འདྲ་དམིགས་ཡུལ་ལ་དེ་ནི་སློབ་ཕྲུག་ཚོགས་པ་གི་དེ་སྐོར་ལ་ཞིབ་འཇུག་དང་ག་རེ་ཟེར་ད་ཉམས་ཞིབ་དང་བགྲོ་གླེང་དང་དེ་ནི་དེ་ཁ་གཏད་བཅག་ཡ། གདོང་ལེན་བྱེད་ཡ་དེ་སྐོར་ལ་ཚོགས་འདུ་ཅིག་རེད་འདུག་དེ་ང་ལ་ཅི་སྟེ་རྒྱ་ཡིག་ནང་ལ་དེ་ཤི་ཙང་ཟེར་ཡ་དེ་ག་འདྲ་བྱུང་བ་ཡིན་པ་དང་དེ་གོ་དོན་དང་ལོ་རྒྱུས་ག་འདྲ་ཡིན་པ་དེ་སྐོར་ལ་སྐད་ཆ་བཤད་དགོས་གསུང་གི་འདུག་དེ་ལ་ཡིན་དང་ཡིན་ཟེར་དང་ལེན་བྱས་ནས་དེ་འདྲ་ཡོང་བ་ཡིན། དགེ་ལགས་ཀྱིས་དེ་བརྗོད་གཞི་ནས་དེ་གལ་ཆེ་ལོས་ག་འདྲ་ཟེར་གི་ཡོད་ན། གལ་ཆེན་པོ་ཞེ་པོ་ཅིག་རེད། རྒྱ་ནག་གཞུང་གིས་ཐེངས་མང་པོ་ད་ལྟ་དེ་ང་ཚོ་སྲིད་བྱུས་ཉམས་ཞིབ་ཁང་ལས་བྱེད་ཀྱིས་དེ་ཅི་སྟེ་ཤི་ཙང་སྐོར་ལ་དེ་དཔྱད་རྩོམ་ནང་ལ་བཤད་བསྡད་པ་ནང་བཞིན་ཁོ་རང་བེད་སྤྱོད་བཏང་ཡ་བང་རིམ་མང་པོ་ཅིག་ནང་ལ་རྒྱ་མིས་ཀ་ཀ་ཤི་ཙང་བེད་སྤྱོད་བཏང་འོང་ཀ་ཀ་ཊི་བེ་ཊི་བེད་སྤྱོད་བཏང་འོང་ཀ་ཀ་ཤི་ཙང་བེད་སྤྱོད་བཏང་ཁོ་འགྱུར་བ་མང་པོ་འགྲོ་ནས་ཡོང་དེ་མཐའ་མ་ད་ཤི་ཙང་བེད་སྤྱོད་བཏང་གི་ཡིན་ཟེར་བསྡད་པ་དེ་རྒྱ་ནག་གཞུང་གིས་འཛམ་བུ་གླིང་ཐོག་ལ་བོད་ཀྱི་གནས་ཚུལ་དེ་བེད་སྤྱོད་བཏང་ཡ་ཐ་སྙད་བེད་སྤྱོད་བཏང་ཡ་ལ་ཡང་མང་པོ་ཡང་མང་པོ་ཅང་མཐའ་མ་ཐག་གཅོད་བྱས་ཏེ་དེ་གི་ཐོག་ནས་དེ་གལ་ཆེན་པོ་ཡིན་པ་གསལ་བོ་རེད་བ། རྒྱ་ནག་གཞུང་གིས་དེ་མིན་ནི་དེ་ལ་དེ་འདྲ་གི་གལ་ཆེན་པོ་དང་ལོ་བཅུ་གྲངས་མང་པོ་ལ་དེ་འདྲ་བྱེད་གི་མ་རེད། ངས་བཤད་བསྡད་པ་དཔྱད་རྩོམ་འདི་ཚོ་ཡང་ལོ་བཅུ་གྲངས་སྔོན་ནས་དཔྱད་རྩོམ་སྤེལ་བསྡད་པ་དེ་གི་ལོ་བཅུ་གྲངས་སྔོན་ནས་ཁོ་ཚོ་གི་དེ་དམིགས་བསྡད་པ་བསམ་བསྡད་པ་དེ་ད་ལྟ་ལག་ལེན་བྱེད་བསྡད་པ་རེད་དེ། ངས་གོང་ནས་ཞུས་པ་ནང་བཞིན་མིང་དེ་བརྗེ་པོ་བླུགས་པ་ཡིན་ན་མིང་དེ་རྒྱབ་ལོགས་ལ་ཡོད་པ་ལོ་རྒྱུས་རིག་གཞུང་བརྩེ་བ་དང་བོད་པའི་ཡོད་བསྡད་པ་དེ་ཚོ་ཚང་མ་དེ་མཉམ་དུ་ནག་བསུབ་འགྲོ་གི་རེད་བ། དེ་བཞིན་དཔེ་དེ་དམིགས་ཡུལ་དེ་ཧ་ལས་པ་ངན་པ་ཞིག་རེད། ངན་པ་ཡིན་པ་ཡིན་ཙང་དེ་བགྲོ་གླེང་བྱེད་ཡ། དཔྱད་རྩོམ་བྲི་ཡ། དབྱེ་ཞིབ་བྱེད་ཡ། ལྷག་པར་དུ་ལོ་རྒྱུས་ཐོག་དངོས་གནས་དེ་ག་རེ་ཡིན་པ། རྒྱ་མིས་ག་རེ་སྐྱག་རྫུན་བཤད་ཡོད་པ། ག་རེ་འཁྱོག་བཤད་བྱས་ཡོད་པ། དེ་ཚོ་དེ་ཐེར་འདོན་བྱས་པ་ཡིན་ན་འཛམ་གླིང་ཨ་ལས་དེ་འདྲ་རེད་ཤག་བསམ་བསམ་ཞུ་བ། དེ་འདྲ་ཆགས་ཀྱི་རེད། དེ་ནས་དེ་ཉིན་པ་དེ་དང་མཉམ་དུ་ཡང་ཁོ་སྤྱི་ཚོགས་ལས་འགུལ་སྤེལ་མཁན་དང་སྤྱིར་བཏང་བོད་མི་ཡིན་དཔེར་ན་འདི་ཀྱི་ངོ་རྒོལ་ལས་འགུལ་སྤེལ་ཡ་ད་ལྟ་ནང་བཞིན་ཚོགས་འདུ་ཚོགས་ཡ་བསྒྲགས་གཏམ་སྤེལ་ཡ་གང་ལྟར་ཁོ་བོད་པའི་ཐབས་ལམ་ག་རེ་འདུག་ན་སོ་སོ་ཁེ་ཕན་སྲུང་སྐྱོབ་བྱེད་ཡ་དང་སོ་སོ་དེ་བྱས་ཏེ་ག་རེ་ཟེར་འཐབ་རྩོད་བྱེད་ཡ་དེ་ཚོ་ལས་འགུལ་ཐོག་ལ་ག་འདྲ་བྱེད་ཐུབ་ས་ལྟ་ནས་ཚང་མས་འགྲོ་དགོས་ཡ་དེ་འདྲ་གནས་སྟངས་ཅིག་རེད། ཐབས་ལམ་ཟེར་ན། དེ་རིང་ད་ལྟ་རྒྱ་གར་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་བོད་རང་བཙན་ཉིན་མོ་སྲུང་བརྩི་ཞུ་བ་དང་མཉམ་དུ། ཨ་ནི་གཙོ་བོ་གནད་དོན་འདི་ད་ཉེ་ལམ་རྒྱ་ནག་གཞུང་གི་གཞུང་འབྲེལ་རང་གི་ཨ་ནི་འཁྱོག་བཤད་ཀྱི་དྲིལ་བསྒྲགས་བྱས་རྗེས་ཨ་ནི་དབྱིན་སྐད་ཐོག་ལ་ཊི་བེ་ཊི་འདི་ཨ་ནི་ཤི་ཙང་བསྒྱུར་ཡས་ཀྱི་དེ་འདྲས་ཀྱི་ཨ་ནི་ཐབས་ཤེས་ངན་པ་བཏང་གི་ཡོད་རེད། དེ་ག་ནང་བཞིན་རྒྱ་ནག་གཞུང་གི་གཞུང་འབྲེལ་གྱི་ཨ་ནི་ཚགས་པར་ཁག་མང་པོ་ཅིག་ནང་ལོགས་དེ་འདྲས་ཅིག་ཡོང་བྱས། འདིའི་གི་ཨ་ནི་རྒྱབ་ལྗོངས་དེ་ག་རེ་ཡིན་མེད། ལོ་རྒྱུས་ཀྱི་ཐོག་ནས་གནས་སྟངས་ག་རེ་ཆགས་ཀྱི་ཡོད་མེད། ངའི་ངོས་ནས་གཙོ་བོ་གཏམ་བཤད་བྱེད་ཡས་དེ། འཛམ་བུ་གླིང་ནང་ལོགས་ལ་མི་སེར་སྤེལ་ཡུལ་ལམ་ལུགས་ཀྱི་ཐོག་ནས། ཨ་ནི་ད་ལྟའི་ཆ་ལ་ང་ཚོ་བོད་ལ་རྒྱ་ནག་གི་བཙན་འཛུལ་བྱུང་བྱས་དཀའ་ལས་འཕྲད་ཀྱི་ཡོད་རེད་དེ། ཡིན་ན་ལུང་པ་མང་པོ་ཅིག་ནང་ལོགས་ལ་དེ་སྔ་རྒྱ་གར་རེད། ཤྲི་ལང་ཀ་རེད། དེ་ག་ནང་བཞིན་ཨ་ཧྥི་རི་ཀ་ནང་ལོགས་ཡང་མི་སེར་སྤེལ་ཡུལ་བྱས་པའི་སྐབས་སུ་ལ་མིང་བསྒྱུར་ག་འདྲས་བྱེད་ཀྱི་ཡོད་མེད། དེ་གི་རྒྱབ་ལྗོངས་དམིགས་ཡུལ་ལོ་རྒྱུས་ནག་བསུབ་ག་འདྲས་བྱེད་ཀྱི་ཡོད་མེད། དེ་ལ་ཨ་ནི་ང་ཚོའི་ངོས་ནས་ད་གདོང་ལེན་ག་འདྲས་བཅག་དགོས་ཀྱི་ཡོད་མེད། ཨ་ནི་ཉེ་ལམ་ད་ཧྥ་རན་སི་གཙོས་པའི་དབྱིན་ཡུལ་གཙོས་པའི་ད་ལྟ་འགྲེམས་སྟོན་ཁང་ནང་ལོགས་ལ་ལས་འགུལ་སྤེལ་དང་སྤེལ་བཞིན་པ་རེད་བ། དེ་གི་གྲུབ་འབྲས་ག་འདྲས་ཐོན་གྱི་ཡོད་མེད། དེ་གི་ཨ་ནི་གཞུང་དང་སྒེར་ཚང་མས་ཀྱི་ཐོག་ནས་ཨ་ནི་ཐུགས་ཁུར་ག་འདྲས་བཞེས་དགོས་ཀྱི་ཡོད་མེད། སྤྱི་ཡོངས་ཀྱི་ཨ་ནི་བགྲོ་གླེང་བསམ་ཚུལ་བརྗེ་ལེན་ཡག་པོ་བྱུང་སོང་། ཨ་ནི་ད་གཙོ་བོ་དེ་རྒྱ་ནག་གི་ཐབས་ཇུས་དེ་ང་ཚོས་ཤེས་ཀྱི་ཡོད་རེད། ཕྱོགས་གཅིག་ནས་རྒྱ་ནག་གིས་བོད་བཙན་འཛུལ་བྱས་རྗེས་ལོ་ད་70་ལྷག་ཅིག་འཁོར་འགྲོ་གི་ཡོད་རེད། ད་དུང་ཡང་རྒྱ་ནག་གིས་ཨ་ནི་དབྱིན་ཡིག་ཐོག་ལ་དེ་སྔ་ཡིན་ན་ཊི་བེ་ཊི། China's Tibet ལབ་ཀྱི་ཡོད་རེད་དེ། ད་ཤི་ཙང་བསྒྱུར་དགོས་པ་དེ་འཁྱོག་བཤད་ཀྱི་དྲིལ་བསྒྲགས་རེད་དེ། ཕྱོགས་གཞན་གཅིག་ལྟ་ན་རྒྱ་ནག་བོད་བཙན་འཛུལ་བྱས་ནས་ལོ་70་འཁོར་གྱི་ཡོད་ན་ཡང་དེ་ཙམ་གྱི་ད་རུང་གདེང་ཚོད་མེད་པ། ཁོ་རང་ཚོ་ལ་ད་དུང་བོད་དེ་ཨ་ནི་རྒྱ་ནག་གི་ཆ་ཤས་ཡིན་པ་ལ་མ་ཎི་བགྲང་བགྲང་ད་རུང་ཤུགས་རྒྱག་དགོས་པ་འདི་ག་རེ་ཐོན་གྱི་ཡོད་ལབ་ན་བདེན་པ་མེད་པ། དེ་ལ་ང་ཚོ་ལ་བདེན་པ་ཡོད་དུས་ང་ཚོའི་ངོས་ནས་མུ་མཐུད་ནས་ཨ་ནི་ལས་འགུལ་སྤེལ་ཐུབ་ཡོད་རེད། གལ་ཆེ་ཤོས་དེ་འཛམ་བུ་གླིང་ནང་ལོགས་ལ་ཕྱི་རྒྱལ་ཡུལ་གྲུ་ཁག་གི་ཨ་ནི་ད་ང་ཚོ་བཙན་བྱོལ་ལ་ཡོད་དུས་བདེན་པ་ར་སྤྲོད་བྱེད་མཁན་ཆགས་བསྡད་ཀྱི་ཡོད་དུས། བོད་འདི་ཊི་བེཊ་ལབ་པ་ཙམ་གྱིས་ལམ་སང་རྒྱལ་བ་རིན་པོ་ཆེ་ལ་འབྲེལ་བ་ཐུག་གི་ཡོད་པ་དང་། བོད་ཀྱི་ཨ་ནི་རང་དབང་འཐབ་རྩོད་ལ་ལམ་སང་གོ་ཐུབ་ཀྱི་ཡོད་པ། དེའི་གི་མིང་དེ་ང་ཚོ་གི་ཉར་དགོས་ཀྱི་ཡོད་པ་དང་། དེ་ད་གསར་ཁང་ཡིན་ན་རེད། འགྲེམས་སྟོན་ཁང་ཡིན་ན་རེད། ག་པར་ཐུག་གི་ཡོད་ན་ང་ཚོ་བོད་མི་ཡོད་དོ་ཅོག་གིས་དེ་ཐོག་ལ་ཨ་ནི་གདོང་ལེན་བཅག་དགོས་པ་དང་ལས་འགུལ་སྤེལ་དགོས་པ་དེ་གལ་ཆེན་པོ་ཡིན་པ་དེ་ང་ཚོ་ད་རེས་དེ་ངོས་འཛིན་ཐོབ་པའི་ཐོག་ནས་ཨ་ནི་བགྲོ་གླེང་བྱུང་། ཨ་ནི་མུ་མཐུད་ནས་ད་ལས་འགུལ་སྤེལ་ཡ་ཐོག་ལ་བཀའ་མོལ་མང་པོ་བྱུང་སོང་། ཨ་ནི་གཞོན་སྐྱེས་མང་པོ་ཞེ་པོ་ཅིག་འཛོམས་གནང་སོང་། དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ང་ཚོའི་གི་ད་ལྟ་འདུག་སེ་བྱས་ནས་ད་དེ་ལ་ཡོད་གི་གཏམ་བཤད་པ་བཞི་ཆ་གི་འདུག་སེ་བྱས་ནས་བསྒྲགས་གཏམ་ཅིག་མཉམ་དུ་གསལ་བསྒྲགས་བྱས་ཏེ། བསྒྲགས་གཏམ་ནང་གི་ནང་དོན་ནང་ལ་ད་ག་རང་རེད། དང་པོ་དེ་ལ་ཤིས་ཙང་ལབ་ཡ་དང་། ཨ་ནི་ད་ལྟ་China's Tibet ལབ་ཡ་དང་། ཨ་ནི་ག་རེ་Western China ལབ་ཡ་དེ་འདྲའི་ཚིག་དེ་ཚོ་ཚང་མ་ང་ཚོས་ཀྱི་ཐ་སྙད་ད་དགག་པ་བྱེད་ཀྱི་ཡོད། འདི་བེད་སྤྱོད་བཏང་ཡ་དེ་ལ་ད་དགག་བྱ་རང་ཡོད་ཟེར་ནས་བེད་སྤྱོད་བཏང་ཆོག་གི་མི་འདུག་ལབ་ནས་ང་ཚོས་ཀྱི་ཅིག་བཤད་ཡོད་རེད། ཨ་ནི་གཉིས་པ་དེ་ཨ་ནི་ད་ལྟ་འཛམ་གླིང་ནང་ལོགས་ལ་ག་རེ་ད་བོད་ཀྱི་མཚོན་དོན་འདི་མི་འདྲ་ང་ཚོ་ག་དུས་ན་ཁོང་ཚོས་ཀྱི་ད་དམིགས་བསལ་ད་ལྟ་ས་ཆ་དེ་ཚོ་སྒང་ལ་མི་འདྲ་བོད་ཀྱི་ང་ཚོ་བོད་པ་དེ་མེབ་དེ་སྒང་ལ་བོད་དེ་ནོར་སྐྱོན་བཀོད་ཀྱི་འདུག་དེ་ཚོ་ཡང་ཏག་ཏག་ཏུ་བཀོད་དགོས་ཀྱི་འདུག་ལབ་ཀྱི། ད་ལྟ་ཁོང་ཚོས་ཀྱི་ཤིས་ཙང་ལབ་དུས་ག་ལ་བོད་རང་སྐྱོང་ལྗོངས་གཅིག་པུ་ཅིག་ཚུད་ཀྱི་ཡོད་ཀྱི་རྣམ་པ་ཅིག་སྟོན་གྱི་ཡོད་རེད། དེ་ཚོ་ནོར་གྱི་ཡོད་རེད། གཅིག་པུ་མ་ཡིན་པ་ད་ལྟ་བོད་ནང་ལོགས་གཅིག་པུ་མ་ཡིན་པ་ད་ལྟ་ཨ་རུ་ན་ཅལ་དང་ལ་དྭགས་དང་དེ་ཚོ་ནང་ལ་བས་ནས་ཁོང་ཚོས་ཀྱི་འདུག་བྱས་ནས་མིང་བརྗེ་བོ་རྒྱག་ཐབས་ཤེས་བྱེད་ཀྱི་ཡོད་ལ། དེ་ཚོ་ཡང་ང་ཚོས་དོ་སྣང་སྤྲད་དགོས་ཡ་ཅིག་དང་། དེ་ལ་ཡང་དགག་བྱ་བྱེད་དགོས་ཡ་ཅིག་གལ་ཆེན་པོ་རེད་ཤག་ལ། ཨ་ནི་གསུམ་པ་དེ་ཨ་ནི་ད་ཁོང་ཚོ་གི་དམིགས་ཡུལ་དེ་ཆགས་དགོས་ཐབས་ཇུས་དེ། ཁོང་ཚོ་འདི་ཚང་མ་བྱེད་དམིགས་ཡུལ་གཙོ་བོ་དེ་ག་རེ་ན་ཁོང་ཚོ་གི་དམིགས་ཡུལ་ག་རེ་མི་སེར་སྤེལ་ཡུལ་བྱས་དེ་དང་། ཨ་ནི་ཅིག་བོད་ལབ་ཡ་དེ་ཁོ་རང་མེད་པ་བཟོས། ཁོ་རང་ཚོ་རང་གི་བོད་དེ་ཁོ་རང་ཚོ་རང་གི་ཡིན་ལབ་ཡ་གི་ཐབས་ཤེས་བྱོས་དང་། དེ་ག་རང་ཆགས་ཀྱི་ཡོད། དེ་ཚོ་ཡང་ང་ཚོ་ཧ་གོ་ཐུབ་ཡ་བྱས། དེ་ཚོ་ཡང་ང་ཚོས་ཀྱི་དགག་བྱ་བྱས་ཏེ་གལ་ཆེན་པོ་བྱས་ཀྱི་དེ་འདྲས་ཀྱི་གནད་དོན་ཅིག་ཆགས་ཀྱི་འདུག་བོད་རང་བཙན་སློབ་ཕྲུག་ཚོགས་པའི་ནང་ལོགས་ཚོགས་མི་ཡིན་ན་ལས་མང་ཆེ་ཅིག་གཞོན་སྐྱེས་ཆགས་ཀྱི་ཡོད་ད། ཨ་ནི་ཡིན་དུས་སྒང་ལ་ཚང་ཁོང་ཚོ་ལ་ལྟ་བ་ང་ཚོ་ལ་དེ་ག་ན་ང་ཚོ་ནམ་རྒྱུན་དབྱིན་ཡིག་ཐོག་ནས་ཤོད་ན་born Tibetan, born activist ཅིག་ལབ་ཀྱི་ཡོད་ད། ད་འདི་ཡང་ད་ག་སེ་ལབ་བཞག་པ་ཅིག་ད་སི་ལེང་འདྲ་བོ་ཅིག་གཅིག་པུ་མ་ཡིན་པ་གལ་ཆེན་པོ་ཡིན་པ་དེ་གནད་འགག་ཡིན་པ་དེ་ཧ་གོ་ཡ་དེ་ཡང་ང་ཚོ་ག་དུས་ན་ལབ་ཡ་གི་ཐབས་ཤེས་བྱེད་ཀྱི་ཡོད། ག་ན་ན་བོད་པའི་གནད་དོན་འདི་སྒང་ལ་ང་ཚོ་གིས་འཐབ་རྩོད་བྱེད་དགོས་ཀྱི་རེད། འདི་ག་དུས་ན་དེ་རིང་སང་ཉིན་གྱི་དང་གུང་སེང་ཡོད་པ་ཅིག་མ་རེད། ཉི་མ་རྟག་པར་ཉིན་ལྟར་དུ་བྱེད་དགོས་ཀྱི་ཡོད་ཙང་དེ་ཚོ་ཡང་གཞོན་སྐྱེས་ཚོ་ཅིག་མཁྱེན་ཐུབ་ན། ག་ན་ང་ཚོ་ད་ལྟ་གནས་སྟངས་འདི་ག་ལ་ན་བོད་རྒྱ་ནག་གིས་བོད་ཁོ་རང་གི་ངོ་བོ་ཁོ་རང་འགྱུར་བ་བཏང་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་ད། ས་ཆ་དང་ད་དེ་འདྲ་གཅིག་པུ་མ་ཡིན་པ་ཕོ་ད་ག་རེ་པོ་ལི་ཊི་ཀལ་ད་དེ་འདྲ་གཅིག་པུ་མ་ཡིན་པ་ཁོང་ཚོས་ཀྱི་ང་ཚོ་ངོ་བོ་དང་ང་ཚོའི་གི་རིག་གཞུང་དེ་ཚང་མ་རྩ་མེད་བཏང་ཐབས་ཤེས་བྱེད། དེ་ཚོ་ཡང་གཞོན་སྐྱེས་དེ་ཚོ་མཁྱེན་ན་འདི་ག་ན་ཡང་སོ་སོ་གི་ད་ཐ་ན་ག་རེ་ཡིན་ན་མིན་ན་ཐ་མ་དེ་ལ་ད་སོ་སོའི་རིག་གཞུང་དང་སོ་སོའི་ངོ་བོ་དང་སོ་སོའི་སྐད་ཡིག་དེ་ཚོ་ད་སྲུང་སྐྱོབ་བྱེད་ཐུབ་ཡ་ཞིག་ཡོད་ད། སྲུང་སྐྱོབ་བྱེད་པ་གཅིག་པུ་མ་ཡིན་དེ་ཚོ་ག་ན་ཡང་མ་བརྡ་ལན་སྤྲད་ཐུབ་ཡ་གི་བྱས་ཏེ་ང་ཚོ་གལ་ཆེན་པོ་མཐོང་གི་འདུག་དེ་རིང་གི་གནད་དོན་རང་སྒང་ལ་ཡིན་ནའི་གཞོན་སྐྱེས་དེ་ཚོ་མང་པོ་ཅིག་གིས་མ་མཁྱེན་བྱས་ཡང་ཁ་ཤས་ཤིས་ཙང་བེད་སྤྱོད་བྱེད་མཁན་མང་པོ་འདུག་ང་ཚོ་ནམ་རྒྱུན་ད་བོད་རང་བཙན་སློབ་ཕྲུག་ཚོ་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་དེ་འདྲའི་སྒང་གནད་དོན་འདུག་མཚམས་མཚམས་མཆན་དེ་ཚོ་ནང་ལོགས་ལ་བོད་པ་རང་གི་སློབ་ཕྲུག་གིས་བྲིས་ཡ་ད་ཁོང་ཚོ་གིས་ད་Free Tibet ལ་བྲིས་དེ་ནས་ནང་ལོགས་ལ་ད་ང་ཚོ་གི་སི་ཊི་ཀར་ཨིན་ཇི་ཐོག་ནས་ཇིཕ་ལབ་ཀྱི་ད་དེ་འདྲའི་ཡང་ད་ལྟ་བོད་རང་སྐྱོང་ལྗོངས་ཀྱི་དེ་Tibet Autonomous Region གི་མེབ་ཅིག་ཡོད་ད། ས་ཁྲ་དེ་བེད་སྤྱོད་བླུགས་བྱས་ནས་འོག་ལ་Free Tibet ལ་བྲིས་ཡ་དེ་འདྲའི་ཡང་ང་ཚོ་མང་པོ་མཐོང་སོང་ད། དེ་འདྲའི་ཡང་དེ་ཚོ་གཅིག་ད་དངོས་གནས་ཁོ་ན་གནས་ཚུལ་མཁྱེན་གྱི་མེད་པ་ཅིག་རང་གི་རྟགས་སྟོན་གྱི་འདུག་དང་སོ་སོ་གི་ས་ཁྲ་དེ་སོ་སོ་ངོ་མ་ཤེས་ཀྱི་རྟགས་སྟོན་གྱི་དེ་འདྲའི་ཡང་གནད་དོན་བྱུང་དུས་དེ་ཚོ་ཡང་སོ་སོ་སོ་དོ་སྣང་སྤྲད་དེ་གལ་ཆེན་པོ་ཞིག་དོ་སྣང་མུ་མཐུད་ནས་མང་པོ་སྤྲད་དགོས་ཀྱི་འདུག་ལབ་ནས་ང་རེ་བ་བྱེད་ཀྱི་ཡོད།